ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་3པའི་ཚེས་28དང་ཕྱི་ལོ་2016ལོའི་སྤྱི་ཟླ་5པའི་ཚེས་5གཟའ་ཕུར་བུ་རེད། དེ་རིང་གི་ལེ་ཚན་འདིའི་ནང་གཙོ་བོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ན་གཞོན་འགོ་ཁྲིད་ཁག་ཅིག་ལ་བཀའ་སློབ་སྩལ་གནང་ཡོད་པ་དང་། བོད་ཀྱི་ཁམས་རྟའུ་དུ་གསེར་གྱི་གཏེར་ཁ་སྔོག་འདོན་བྱེད་མཁན་རྒྱ་མིར་ས་གནས་བོད་མི་ཚོས་ངོ་རྒོལ་བྱེད་བཞིན་ཡོད་པ་སོགས་ཀྱི་གསར་འགྱུར་ཁག་ཅིག་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་སོགས་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། སྔོན་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ཤར་ནུབ་ཁག་ནས་ཕེབས་པའི་ན་གཞོན་འགོ་ཁྲིད་ཁག་ཅིག་ལ་ཞི་བའི་བདེ་སྐྱིད་བསྐྲུན་ཐབས་ཀྱི་བགྲོ་གླེང་བཀའ་སློབ་སྩལ་གནང་མཛད་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཕོ་བྲང་ནང་དུ་མགོན་པོ་གང་ཉིད་མཆོག་དབུ་བཞུགས་ཐོག་གཞོན་སྐྱེས་འགོ་ཁྲིད་ལྷན་དུ་འཛམ་གླིང་ནང་ཞི་བདེ་བསྐྲུན་ཐབས་སྐོར་གྱི་གླེང་མོལ་ཚོགས་འདུ་ཞིག་ཚོགས་གནང་སོང་། དེ་ཡང་ཕྱི་ལོ་2016ཟླ་བ་5པའི་ཚེས་3ཉིན་ཨ་རིའི་ནང་རྟེན་གཞི་བྱས་པའི་ཨ་རིའི་ཞི་བདེ་བསྟི་གནས་ཁང་གི་གོ་སྒྲིག་འོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཕོ་བྲང་ནང་དུ་མགོན་པོ་གང་ཉིད་མཆོག་དབུ་བཞུགས་ཐོག་ཨེ་ཤི་ཡ་དང་དབུས་ཤར་ཨེ་ཤི་ཡ། ལྷོ་ཨ་ཧྥི་རི་ཀའི་གླིང་ཕྲན་ཁུལ་དུ་རྩོད་རྙོག་ཡོད་པའི་རྒྱལ་ཁབ་ཁག་13ནས་གཞོན་སྐྱེས་འགོ་ཁྲིད་28ལྷན་དུ་འཛམ་གླིང་ནང་ཞི་བདེ་བསྐྲུན་ཐབས་སྐོར་གྱི་གླེང་མོལ་ཚོགས་འདུ་ཞིག་ཚོགས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཞབས་སོར་འཁོད་གྲུབ་བསྟུན། ཨ་རིའི་ཞི་བདེ་བསྟི་གནས་ཁང་གི་འགན་འཛིན་ལྕམ་ནེན་སི་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན་བཀའ་བཞེས་བཟང་པོ་ཐོབ་སྟེ། དེ་རིང་ཞི་བདེའི་གླེང་མོལ་འདིའི་ཐོག་དབུ་བཞུགས་གནང་བར་བཀའ་དྲིན་ཆེ་ཞུ་བ་དང་སྦྲགས། བསྟི་གནས་ཁང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ནང་ཞི་བདེ་བསྐྲུན་ཐབས་ཀྱི་མཛད་འཕྲིན་ལ་ཡི་རངས་བསྔགས་བརྗོད་ཞུ་རྒྱུ་དང་། བསྟི་གནས་ཁང་ནས་འཛམ་གླིང་ནང་དཀའ་སྡུག་མྱོང་བཞིན་ཡོད་པའི་རྒྱལ་ཁབ་ཁག་ཅིག་གི་ནང་ཞི་བདེ་བསྐྲུན་ཐབས་གནང་མཁན་གྱི་གཞོན་སྐྱེས་འགོ་ཁྲིད་ཚོར་བཀའ་སློབ་སྩལ་གནང་མཛད་རྒྱུའི་གོ་སྐབས་འདི་གནང་བར་བསྟི་གནས་ཁང་གི་ངོས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཅེས་ངོ་སྤྲོད་གནང་གྲུབ་བསྟུན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་དོན། India is the living example where all major world religious traditions live together. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁབ་ཁག་ཅིག་གི་ནང་ཆོས་ལུགས་འདྲ་མིན་བར་མཐུན་སྒྲིལ་མེད་པའི་དཀའ་ངལ་ཅི་ཆེ་འཕྲད་བཞིན་ཡོད་པ་རེད། ངས་ག་དུས་ཡིན་ནའི་རྒྱ་གར་རྒྱལ་ཁབ་འདི་བཞིན་ཆོས་ལུགས་མཐུན་སྒྲིལ་ཡོད་པའི་དཔེ་མཚོན་ཞིག་རེད་ཅེས་བརྗོད་ཀྱི་ཡོད། རྒྱ་གར་ནང་སྐབས་རེ་དཀའ་ངལ་ཆུང་ཙག་རིགས་ཡོང་གི་ཡོད་པ་དེ་རང་བཞིན་རེད། ཡིན་ནའང་མི་འབོར་ཐེར་འབུམ་ཡོད་པའི་རྒྱ་གར་རྒྱལ་ཁབ་འདིའི་ནང་འཛམ་གླིང་ནང་གི་ཆོས་ལུགས་འདྲ་མིན་ཚང་མ་སྤུན་མཆེད་ཀྱི་འདུ་ཤེས་ལྟ་བུར་གནས་ཐུབ་ཀྱི་ཡོད་ཅེས་བཀའ་སྩལ་གནང་སོང་། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སྩལ་དོན་ལ། So now, oh, there's no other choice except this is our home. 7 billion human beings, so we have to live on this planet. Then harmony is very essential. དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ལོ་16ནས་སོ་སོའི་རང་དབང་དེ་བརླག་སོང་བ་རེད། ལོ་24འི་ཐོག་རྒྱལ་ཁབ་ཤོར་བ་རེད། དཀའ་ངལ་མང་དག་ཞིག་འཕྲད་ཡོད་པ་རེད། ཡིན་ནའང་1973ལོར་ཡུ་རོབ་ནང་ཐེངས་དང་པོ་བསྐྱོད་སྐབས་འགྲོ་བ་མི་གཅིག་གྱུར་དང་གོ་ལ་གཅིག་གྱུར་གྱི་འགན་འཁུར་དགོས་སྐོར་བཤད་པ་ཡིན། ང་ཚོ་འདོད་ནས་མ་འདོད་ནས་འཛམ་གླིང་འདིའི་ནང་བསྡད་དགོས་པ་ལས་གཞན་གདམ་ག་ཡོད་པ་མ་རེད། དེ་སོང་འཛམ་གླིང་འདིའི་ནང་གོ་ལ་གཅིག་གྱུར་གྱི་འདུ་ཤེས་དང་ཞི་བདེ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་བཀའ་སྩལ་གནང་སོང་། དེ་ནས་ཚོགས་འདུའི་ནང་མཉམ་ཞུགས་གནང་མཁན་ཀེ་ནི་ཡ་ནས་ཡིན་པ་དི་དར་ལགས་ཀྱིས་མཉམ་ཞུགས་གནང་དགོས་པའི་སྐོར་ལ་བརྗོད་དོན། My interest in this program is that I have a feeling that people are so attached to their different religions, Christians, Muslims, Buddhists, and the other religions. So people are really doing a lot of negative stuff, killing each other, hating each other. དེ་ཡང་ཁོང་གིས་ང་རང་མཉམ་ཞུགས་བྱེད་དགོས་དོན་ནི་རྡ་རམ་ས་ལར་ཡོང་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཀྱིས་བཀའ་སློབ་ཉན་ཡ་དེ་ཡིན། ང་རང་གི་བསམ་ཚུལ་ལ་འཛམ་གླིང་འདིའི་ནང་རང་རང་སོ་སོའི་ཆོས་ལུགས་ལ་ཞེན་ཁོག་གི་སྒོ་ནས་མི་གསོད་ཁྲག་སྦྱོར་དང་ཞི་བདེ་མེད་པ་བཟོ་བཞིན་ཡོད་པ་དེ་ཆོས་ལུགས་ནང་ཁུལ་གྲོས་མོལ་གྱི་ལམ་ནས་སེལ་ཐབས་ཀྱི་ཐབས་ལམ་ཞིག་འཚོལ་ཞིབ་བྱེད་ཡ་དེ་ཡིན་ཅེས་གསུངས་གནང་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་གླེང་མོལ་གྱི་ཚོགས་འདུ་འདིའི་ནང་རྒྱ་གར་གྱི་མཁས་དབང་ཌོག་ཊར་ཤ་ཧིད་ཛ་ཝར་མ་ཧ་མུད་མཆོག་དང་རྒྱ་གར་གྱི་ཆོས་ལུགས་འགོ་ཁྲིད་ལྷན་ཚོགས་ཀྱི་ཚོགས་མི་དི་ཝན་ཤ་ཧིད་ཛ་ནུལ་ཨ་བི་དིན་ཨ་ལི་ཁཱན་གཉིས་ནས་ཀྱང་ལྷན་ཞུགས་ཀྱིས་བརྗོད་གཞི་དང་འབྲེལ་བའི་གསུང་བཤད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ནས། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སྤྱི་ཟླ་4པའི་ཚེས་18ནས་སྤྱི་ཟླ་5པའི་ཚེས་1བར་དུ་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སྦྲི་སི་བྷོན་ནང་བོད་ཀྱི་རིག་གཞུང་འདྲ་མིན་ངོ་སྤྲོད་གནང་བའི་དུས་སྟོན་ཐོག་ཕེབས་བཞུགས་གནང་ཡོད་པ་མ་ཟད། གྲོང་ཁྱེར་སྦྲི་སི་བྷོན་དང་སིད་ནི་སོགས་ཀྱི་ནང་ ནང་ཆོས་དང་འབྲེལ་བ་གནང་ཡོད་པ་མ་ཟད། བོད་པ་ཚོར་བཀའ་སློབ་ཀྱང་སྩལ་གནང་བཞག་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དེའི་ཁུལ་གྱི་དད་ལྡན་མང་ཚོགས་ལ་སྐྱེ་བ་སྔ་ཕྱི་སྐོར་གྱི་བརྗོད་གཞིའི་ཐོག་གསུང་བཤད་ཀྱང་གནང་འདུག་ལ། ད་དུང་ཤེས་རབ་སྙིང་པོ་དང་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ། ལས་རྒྱུ་འབྲས་བཅས་ཀྱི་སྐོར་ལ་ཡང་གསུང་ཆོས་གནང་ཡོད་པ་རེད། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་གིས་ཨོ་སི་ཀྲོ་ལི་ཡའི་ནང་ཆོས་འབྲེལ་གནང་བ་ད་རེས་ཐོག་མ་དེ་རེད་བཞག་དེ་ནས་མོན་རྟ་དབང་ཁུལ་དུ་ཆུ་མཛོད་རྒྱག་རྒྱུའི་ལས་གཞིར་ངོ་རྒོལ་བྱེད་སྐབས་ཉེན་རྟོག་པས་མེ་མདའ་བརྒྱབ་ནས་མི་གཉིས་ལ་རྐྱེན་འདས་བཏང་ཡོད་པའི་སྐོར་རིག་འཛིན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གཟིགས་རོགས་གནང་། རྟ་དབང་རྫོང་ཁུལ་ཆུ་མཛོད་འགའ་ཤས་བརྒྱབ་རྒྱུའི་འཆར་གཞི་ཡོད་པ་དེར་ངོ་རྒོལ་གྱི་ལས་འགུལ་སྣེ་ཁྲིད་མཁན་བླ་མ་བློ་བཟང་རྒྱ་མཚོ་ཞེས་པ། རྟ་དབང་དགོན་པའི་མཁན་པོ་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་ནས་ཆུ་མཛོད་ཀྱི་ལས་གཞི་དང་ཆབ་སྲིད་ཀྱི་གནད་དོན་ཐོག་ཐེ་བྱུས་གནང་གི་ཡོད་ལུགས་སྐྱོན་བརྗོད་ཀྱི་གནས་ཚུལ་ཁྱབ་སྤེལ་བྱས་པའི་ཉེས་མིང་འོག་ཕྱི་ཟླ་4པའི་ཚེས་28ཉིན་ཉེན་རྟོག་པས་ཁོ་པ་འཛིན་བཟུང་དོ་དམ་བྱས་པར་བརྟེན། མང་ཚོགས་ནས་ཁོང་གློད་གྲོལ་གཏོང་དགོས་ལུགས་བཤད་ཡོད་པ་རེད། ལྷག་པར་དུ་ཁ་ས་གཟའ་ཟླ་བའི་ཉིན་ཁོང་ལ་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཞིག་གློ་བུར་ཉེན་རྟོག་ལས་ཁུངས་ནང་འཛུལ་ནས་ཟིང་ཆ་བསླངས་པའི་སྐབས་ཉེན་རྟོག་པས་མེ་མདའ་བརྒྱབ་པར་བརྟེན་མི་10ཙམ་རྨས་སྐྱོན་ཕོག་པ་དང་། དགེ་འདུན་པ་ཞིག་དང་སྐྱ་བོ་ཞིག་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་བྱུང་འདུག་དོན་རྐྱེན་དེ་བྱུང་བའི་རྗེས་སུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་རྫོང་དཔོན་ལས་ཁུངས་སུ་གནས་ཚུལ་ཞིབ་འཇུག་བྱེད་དགོས་བཀོད་ཁྱབ་དང་། འདས་གྲོངས་གྱུར་བའི་ནང་མི་ཚོར་གུན་གསབ་ཀྱི་ཚུལ་དུ་ཧིན་སྒོར་500000གནང་རྒྱུ་ཡིན་ལུགས་གསུངས་འདུག་དེ་དང་ཕྱོགས་མཚུངས་ཨ་རུ་ན་ཅལ་མངའ་སྡེའི་དབུས་གྲོས་ཚོགས་འཐུས་མི་དང་རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་ནས་ཀྱང་རྟ་དབང་རྫོང་དཔོན་དང་ཉེན་རྟོག་སྤྱི་ཁྱབ་པར་གནས་སྟངས་ག་འདྲ་ཆགས་ཡོད་མེད་རྟོག་ཞིབ་དང་འབྲེལ་ཕྱོགས་གཉིས་ཀའི་སྐུ་ཚབ་ཚོགས་ཆུང་བཙུགས་ནས་ཞི་འགྲིག་ཡོང་ཐབས་བྱེད་དགོས་ལུགས་གསུངས་ཡོད་པའི་གནས་ཚུལ་འདུག། འདི་ག་རླུང་འཕྲིན་ཁང་དུ་བོད་ནས་གནས་ཚུལ་འབྱོར་བར་གཞིགས་ན། དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བའི་སྟག་ལུང་རྫོང་གི་གསེར་ཁ་ཡུལ་ཚོའི་ལྕམ་པ་སྡེ་བའི་ནང་དུ། ཕྱི་ནས་ཡོང་བའི་རྒྱ་མི་གཏེར་ཁ་སྔོག་མཁན་ཁག་ཅིག་གིས་ཁྲིམས་འགལ་ངང་གཏེར་ཁ་སྔོག་པའི་དབང་གིས་ས་གནས་མི་མང་དང་ཁོར་ཡུག་ལ་གཏོར་བཤིག་ཚབས་ཆེན་བཟོས་ཡོད་པར་བརྟེན་ནས། ལྕམ་པ་སྡེ་བའི་མང་ཚོགས་ཡོངས་ཀྱིས་ཟླ་བ་3པའི་ནང་ཟི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ནགས་ཚལ་ལས་ཁུངས་སོགས་འབྲེལ་ཡོད་ཚན་པ་ཁག་ལ་ཞུ་གཏུག་གི་ཡི་གེ་བཏང་ཡོད་པ་རེད། ཤེས་རྟོགས་བྱུང་བར་གཞིགས་ན། ས་གནས་མང་ཚོགས་ཚོས་སྤྱི་ལོ་2012ལོའི་སྤྱི་ཟླ་5པའི་ཚེས་22ཉིན་གསེར་ཁ་ཡུལ་ཚོའི་འགོ་ཁྲིད་ལོའི་མིའུ་ཤན་ཟེར་བ་དེར་ཞུ་གཏུག་བྱེད་སྐབས། ཞུ་གཏུག་བྱེད་མཁན་ན་གཞོན་གསུམ་འཛིན་བཟུང་བྱས་འདུག་ད་ལོའི་སྤྱི་ཟླ་3པའི་ཚེས་14ཉིན་ཡུལ་ཚོའི་འགོ་ཁྲིད་ཨ་ཏའི་བུ་ཟེར་བ་དེས་ད་རེས་གསེར་གྱི་གཏེར་ཁ་སྔོག་འདོན་བྱེད་རྒྱུ་གཏན་འཁེལ་བྱས་ཡོད་ཙང་བཀག་འགོག་བྱེད་མི་ཆོག་ཁྱེད་རང་ཚོར་གསེར་གྱི་རིན་པ་སྤྲད་ཆོག་ཐེངས་འདིར་གསེར་གྱི་གཏེར་ཁ་འདོན་རྒྱུར་བྱ་རྒྱུ་རྟེའུ་རྫོང་དང་དཀར་མཛེས་ཁུལ་གྱི་བཀའ་ཡིན་ཙང་། གལ་ཏེ་ངོ་རྒོལ་བྱས་པ་ཡིན་ན་འཇུ་བཟུང་ནག་སྦྱོང་བྱེད་ཀྱི་རེད་ཟེར་བཤད་བཞག་སུད་སི་བོད་རིགས་མི་མང་གིས་རོལ་དབྱངས་འདུ་འཛོམས་ཤིག་གནང་ཡོད་པའི་སྐོར་སུད་སི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། སུད་སི་བོད་རིགས་མི་མང་གི་དཔལ་འབྱོར་མཁོ་སྒྲུབ་ཀྱི་སླད་འཛམ་གླིང་ཤར་ནུབ་ནས་གཞས་པ་གཞས་མ་མགྲོན་འབོད་ཀྱིས་རོལ་དབྱངས་དགའ་སྟོན་གྱི་ལམ་ནས་དཔལ་འབྱོར་མཁོ་སྒྲུབ་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་བུ་ལ་གྲོང་སྡེའི་ཚོགས་ཁང་ཆེན་པོའི་ནང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་མི་གྲངས་800ལྷག་ཙམ་ལྷན་འཛོམས་ཀྱི་ཐོག་ཁ་ན་ཌ་ནས་པ་སངས་ལྷ་མོ་ལགས་དང་། ཨ་རི་ནས་བསྟན་འཛིན་སྒྲོལ་མ་ལགས། ཕུར་བུ་ཚེ་རིང་རྣམ་རྒྱལ་ལགས། བལ་ཡུལ་ནས་ཚེ་རིང་འགྱུར་མེད་ལགས་བཅས་གཞས་པ་གཞས་མ་རྣམས་ལྷན་ཞུགས་ཀྱི་ཐོག་རོལ་དབྱངས་དགའ་སྟོན་གྱི་སྟ་གོན་དུ། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཟློས་གར་ཚོགས་པས་བོད་ཀྱི་རྒྱལ་གླུ་བཏང་སྟེ་རོལ་དབྱངས་དགའ་སྟོན་དབུ་འཛུགས་གནང་སོང་། སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་བུ་ལ་གྲོང་སྡེའི་ཚོགས་ཁང་ཆེན་པོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། ཤེས་རིག་ལས་ཁུངས་ནས་གོ་སྒྲིག་གནང་སྟེ་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཡོད་པའི་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་གཞི་རིམ་འོག་མའི་དགེ་རྒན་འོས་སྦྱོང་གནང་མཁན་རྣམས་ལ་རྩོད་རྙོག་འདུམ་འགྲིག་གི་ཟབ་སྦྱོང་གནང་བཞག་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་པའི་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་གཞི་རིམ་འོག་མའི་དགེ་འོས་སྦྱོང་བརྡར་ནང་ཞུགས་མཁན་ཚོར་ཕྱི་ཟླ་5པའི་ཚེས་2ནས་ཚེས་5བར་དུ་རྩོད་རྙོག་འདུམ་འགྲིག་གི་ཟབ་སྦྱོང་ཞིག་གནང་ཡོད་པ་དང་། སློབ་ཁྲིད་གནང་མཁན་རྡ་ས་བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་འགན་འཛིན་ཀརྨ་ལེགས་བཤད་ལགས་ཡིན་པ་དང་། ཉམས་ཞིབ་པ་བསོད་ནམས་དབང་ཕྱུག་ལགས་གཉིས་རེད་འདུག་ཁོང་གཉིས་ཀྱིས་ད་ཕན་ལོ་15་ལྷག་ཙམ་རིང་ཟབ་སྦྱོང་གོ་སྒྲིག་ཞུས་པ་དེས་བོད་པའི་སྤྱི་ཚོགས་ནང་ཕན་ཐོགས་བྱུང་བའི་སྐོར་དང་། དེ་བཞིན་རྩོད་རྙོག་སྐོར་གྱི་ངོ་བོ་དང་རྩོད་རྙོག་འབྱུང་གཞི་བཅས་ཀྱི་རྒྱབ་ལྗོངས་གནས་ལུགས་འགྲེལ་བརྗོད་གནང་ཡོད་པ་མ་ཟད། འོས་སྦྱོང་བ་ནང་ཁུལ་དུ་བྱེད་སྒོའི་ལམ་ནས་རྩོད་རྙོག་བྱུང་སྟངས་དེར་གདོང་ལེན་བྱ་ཕྱོགས་ཀྱི་འཁྲབ་ཚན་ཐུང་ངུ་ཞིག་ངོ་སྤྲོད་གནང་ཡོད་པ་རེད། དེ་ནས་བལ་ཡུལ་ནང་ཡོད་པའི་ནང་པ་དང་ཧིན་རྡུའི་གནས་ཆེན་མ་ར་ཏི་ཀའི་སྐོར་ཚེ་བརྟན་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་གནས་ཚུལ་ཞིག་གཟིགས་རོགས་གནང་། བལ་ཡུལ་ནང་ལ་ནང་པ་དང་ཧིན་རྡུའི་གནས་ཆེན་མང་པོ་ཡོད་པའི་ནང་ནས་གཅིག་ནི། ས་གནས་ཧ་ལ་ཤིའི་ནང་ཆགས་པའི་གུ་རུ་རིན་པོ་ཆེ་ཡི་སྒྲུབ་གནས་བྲག་ཕུག་མ་ར་ཏི་ཀ་རེད་འདུག་གནས་ཆེན་འདི་ནི་ནང་པ་དང་ཧིན་རྡུ་གཉིས་ཀའི་ཆེད་དུ་རྩ་ཆེན་པོ་ཞིག་ཡིན་ན་ཡང་། དེ་སྔོན་མོ་ཊའི་ལམ་ཁ་ཡག་པོ་མེད་པ་ལ་བརྟེན་ནས་གནས་མཇལ་བ་མང་པོ་འགྲོ་ཐུབ་ཀྱི་མེད་པ་རེད་འདུག་ཡིན་ནའི་ད་ཆ་མོ་ཊའི་ལམ་ཁ་གསར་པ་བཟོས་ནས་ལོ་ཁ་ཤས་འགྲོ་གི་ཡོད་པ་ལ་བརྟེན་ནས་གནས་མཇལ་བ་མང་པོ་འགྲོ་ཐུབ་ཀྱི་འདུག་ཉེ་ཆར་འདི་གའི་གསར་འགོད་པ་ཡང་གནས་དེར་འགྲོ་རྒྱུའི་གོ་སྐབས་བྱུང་སོང་། གནས་མཇལ་བ་པ་སངས་ལྷ་མོ་ཤར་པས། དེ་སྔོན་མོ་ཊའི་ལམ་ཁ་ཡག་པོ་མེད་པ་དང་ཉེན་ཁ་ཡང་ཆེན་པོ་ཡོད་རེད། ད་ཆ་ལམ་ཁ་ཞེ་དྲག་ཡག་པོ་བཟོས་འདུག་ཅེས་དགའ་ཚོར་གནང་གི་འདུག། अहिले त्यो त एकदम राम्रो भएछ पहिला। གནས་ཆེན་མ་ར་ཏི་ཀ་འདི་ནི་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་རྒྱང་ཐག་ཀི་ལོ་མི་ཊར་250་ཙམ་གྱི་ཤར་ཕྱོགས་སུ་གནས་པའི་ཁོ་ཊང་རྫོང་གི་ས་གནས་ཧ་ལ་ཤིའི་ནང་ཆགས་ཡོད་པ་རེད། སྤྱིར་བཏང་ཧ་ལ་ཤིར་འགྲོ་མཁན་སྤྱི་སྤྱོད་རླངས་འཁོར་བྷས་ཡོད་ཀྱང་། གནས་མཇལ་བ་མང་ཆེ་བས་མོ་ཊ་ཇིབ་གླས་ནས་འགྲོ་གི་ཡོད་ཅིང་། ཇིབ་ཀྱི་ནང་ཀཏ་མན་ཌུ་ནས་ཧ་ལ་ཤིའི་བར་ཆུ་ཚོད་8་ཙམ་འགོར་གྱི་འདུག། བླ་མ་ངག་དབང་འཇིགས་བྲལ་ཆོས་ཀྱི་དབང་ཕྱུག་གིས་ཕྱོགས་སྒྲིག་གནང་བའི་མ་ར་ཏི་ཀའི་གནས་ཡིག་རིག་འཛིན་འཇའ་ལུས་གྲུབ་པའི་གསང་ལམ་ཞེས་པའི་ནང་འཁོད་པ་ལྟར་བྱས་ན། གནས་ཆེན་འདིའི་མཚན་ལ་མ་ར་ཏི་ཀ་ཞེས་གྲགས་དགོས་དོན་ནི། སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཡབ་ཡུམ་གཉིས་ཀྱི་གནས་མཆོག་ཁྱད་པར་ཅན་འདིར། འཆི་མེད་ཚེ་ཡི་རིག་འཛིན་སྒྲུབ་པའི་ཚེ། ཚེ་དཔག་མེད་ཀྱི་ཞལ་མངོན་སུམ་དུ་བསྟན་ནས་སྐྱེ་འཆི་བགྲེས་རྒུད་དང་བྲལ་བའི་རྡོ་རྗེའི་སྐུ་མཆོག་བརྙེས་ནས། འཆི་བ་ལས་མཐར་ཕྱིན་པའི་གནས་ཡིན་པས་ན། གནས་མཆོག་འདི་ལ་མཚན་མ་ར་ཏི་ཀའམ་འཆི་བ་མཐར་བྱེད་ཅེས་གྲགས་ཀྱི་ཡོད་འདུག། ལོ་10་ཙམ་གྱི་གོང་ལ་གནས་ཆེན་འདིར་ཐད་འཕུར་གནམ་གྲུ་ཧེ་ལི་ཀོབ་ཊར་དང་ཡང་ན་ཉི་མ་མང་པོ་གོམ་པ་སྤོས་ནས་མ་གཏོགས་འགྲོ་ཐབས་མེད་ཀྱང་། ད་ཆ་མོ་ཊའི་ལམ་ཁ་ཡོད་ཙང་གནས་མཇལ་བ་མང་པོ་ཡོང་གི་ཡོད་པ་དང་། དེ་ལ་བརྟེན་ནས་ཟ་ཁང་དང་མགྲོན་ཁང་ཡང་མང་དུ་འགྲོ་གི་ཡོད་འདུག། ཉི་མ་ཤར་པ་ལགས་ས་གནས་འདིར་ལོ་8་ཀྱི་གོང་ལ་གནས་སྤོས་ཀྱིས་ཤ་དང་ཆང་རག་མེད་པའི་ཟ་ཁང་ཞིག་གཟིམ་ནས་འཚོ་བ་སྐྱེལ་བཞིན་འདུག། ལམ་ཁ་ཡག་པོ་བཟོས་པ་ནས་བཟུང་འཛམ་གླིང་གི་རྒྱལ་ཁབ་ག་ས་ག་ནས་བླ་ཆེན་ཁག་གིས་གཙོས་པའི་གནས་མཇལ་བ་མང་པོ་ཡོང་གི་འདུག་ཅེས་ཁོང་གིས་གསུང་གི་འདུག། སྔོན་མ་ལ་ད་ལམ་ཁ་མེད་ནི་དཔེ་དཀའ་ལས་ཁག་པོ་བྱས་ནས་ཡོང་ཡིན་ད། ཕེབས་ཡིན་ད། ད་ན་འགྲོ་བ་འདི་ལ་ད་ན་ལམ་ཁ་དཔེ་ཡག་པོ་འདུག། མི་ད་མང་ང་འདུག། སྔོན་མ་ཟེར་ན་ད་ན་མི་ད་དཔེ་མང་ང་ཕེབས་ཡིན་ད། ཧ་ལ་ཤིའི་ནང་གནས་གཙོ་བོ་འདི་མ་ར་ཏི་ཀ་བྲག་ཕུག་འདི་ཡིན་ན་ཡང་། དེའི་ཉེ་འཁྲིས་སུ་ལྷ་ལྕམ་མན་དཱ་ར་བའི་སྒྲུབ་ཕུག་དང་ག་རུ་ཏའི་གནས་ལ་སོགས་པ་རང་བྱུང་གི་གནས་མང་པོ་ཞིག་མཇལ་ཡས་འདུག། འདི་ནི་ཕ་རང་ཕྱག་ན་རྡོ་རྗེ་རེད་གས། བལ་ཡུལ་གྱི་ས་གནས་ཧ་ལ་ཤིའི་ནང་ལོགས་ཡོད་པའི་གི་ནང་པའི་གནས་མ་ར་ཏི་ཀ་འདི་ཨ་ནི་བལ་ཡུལ་གྱི་ནང་ལོགས་ནས་གནས་ཐག་རིང་ཤོས་ཅིག་དང་ཨ་ནི་གནས་སྣ་ཁ་མང་པོ་ཡོད་སའི་གི་ངོ་མཚར་ཆེ་བའི་གི་གནས་ཅིག་ཆགས་ཀྱི་འདུག། ཧ་ལ་ཤིའི་གི་གནས་མ་ར་ཏི་ཀ་ནས་གསར་འགོད་པ་ཚེ་བརྟན་ཡིན། ཨ་མི་རི་ཀས་ཕྱི་ལོ་2016་ལོའི་རྒྱལ་སྤྱིའི་ཆོས་དད་རང་དབང་སྐོར་གྱི་སྙན་ཐོ་འདོན་སྤེལ་གནང་བ་དེའི་ནང་ཕྱི་ལོ་2015་ལོ་ནས་བཟུང་རྒྱལ་སྤྱིའི་ནང་ཆོས་ལུགས་རང་དབང་རྒྱུན་གནས་ཡོང་བར་ཛ་དྲག་གི་དཀའ་ངལ་འཕྲད་ཡོད་ལུགས་སྐོར་འཁོད་བཞག། དེ་ཡང་རྒྱལ་སྤྱིའི་ནང་སྐྱབས་བཅོལ་བ་དང་ཡུལ་གྱར་བ་མང་དུ་འགྲོ་བཞིན་ཡོད་པར་བརྟེན་ནས་ཡོ་རོབ་ནང་རྨོངས་དད་ཀྱི་ཐོག་ནས་ཁ་ཆེ་དང་ཇུའུ་མི་རིགས་ཀྱི་སྐྱབས་བཅོལ་བར་སྔར་བཞིན་མཐོང་ཆུང་བྱེད་ཀྱི་ཡོད་པའི་སྐོར་དང་། རྒྱ་ནག་གཞུང་གིས་རྒྱུན་མཐུད་དེ་ཆོས་དད་རང་དབང་ལ་བརྩི་མེད་བརྡལ་བཤིག་གཏོང་བཞིན་ཡོད་པའི་ཐོག་འགྲོ་བ་མིའི་ཐོབ་ཐང་རྩོད་ལེན་བྱེད་མཁན་མི་སྒེར་པ་དང་ཚོགས་པ་ཁག་གི་སྐད་སྒྲ་ཇེ་ཆུང་དུ་གཏོང་ཐབས་བྱེད་བཞིན་ཡོད་ལུགས་ཨ་རིའི་ཆོས་ལུགས་རང་དབང་གི་སྙན་ཐོ་དེའི་ནང་བཀོད་འདུག། དེ་བཞིན་སྙན་ཐོ་དེའི་ནང་ཝུའེ་གུར་ཁ་ཆེའི་མི་རིགས་དང་བོད་པའི་ནང་པ་ཚོར་རྒྱ་ནག་གཞུང་གིས་མུ་མཐུད་དེ་དྲག་གནོན་བྱས་པའི་ཐོག་བོད་མིའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱང་རྒྱ་ནག་གཞུང་གིས་བསྐོ་གཞག་བྱ་རྒྱུ་ཡིན་ལུགས་བཤད་ནས་ཆོས་དད་རང་དབང་དེ་བས་བརྩི་མེད་རྡོག་རོལ་གཏོང་བཞིན་པ་སོགས་འཁོད་བཞག། དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་དུ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་སྐྱིད་སྡུག་ཚོགས་པ་ཁག་གི་ངོ་བོ་དང་དམིགས་ཡུལ། དེ་བཞིན་ལས་དོན་བྱེད་ཕྱོགས་སོགས་ཀྱི་སྐོར་རྡ་རམ་ས་ལར་བཞུགས་པའི་ཚ་བ་སྐྱིད་སྡུག་གི་ཚོགས་གཙོ་མཁན་པོ་པད་མ་ཆོས་འཕེལ་ལགས་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་རྣམ་གཉིས་གླེང་མོལ་གནང་བ་ཞིག་གཟིགས་རོགས་གནང་། བཙན་བྱོལ་སྤྱི་ཚོགས་ནང་ལ་སྐྱིད་སྡུག་ཚོགས་པ་ཁག་གི་ངོ་བོ་དང་དམིགས་ཡུལ། ལས་དོན་བྱེད་ཕྱོགས་ཀྱི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། བོད་མི་ཤར་ཕྱོགས་དུ་སླེབས་པ་ནས་བཟུང་སྐྱིད་སྡུག་ཚོགས་པ་ཞེས་པ་སྔ་མོ་ནས་རྒྱ་གར་རྡོ་རྗེ་གླིང་དུ་དར་ཡོད་པ་དང་། ད་སྐབས་ནུབ་ཕྱོགས་ཡུལ་གྲུ་ལ་ཡང་སྐྱིད་སྡུག་ཚོགས་པ་མང་པོ་འཛུགས་གནང་གི་ཡོད་པ་རེད། ཐོག་མའི་སྤྱི་ཚོགས་བདེ་དོན་གྱི་ཚོགས་པ་དེ་འདྲ་ཞིག་ཡིན་ན་ཡང་། ད་ཆ་ཚོགས་པའི་གི་ངོ་བོ་འགྱུར་འགྲོ་གི་ཡོད་མེད་དང་། ཡང་ལུང་ཚན་དབྱེ་འབྱེད་ཀྱིས་བོད་མིའི་ཆིག་སྒྲིལ་ལ་དོ་ཕོག་ཐེབས་ཀྱི་ཡོད་མེད་སོགས་སྐྱིད་སྡུག་ཚོགས་པའི་དགེ་སྐྱོན་གྱི་སྐོར་ལ་དྲི་བ་མང་པོ་ཞིག་ཡོང་སྲིད་པ་རེད། དེ་རིང་དཔྱད་གླེང་གི་ལེ་ཚན་འདིའི་ནང་ལ་བཙན་བྱོལ་སྤྱི་ཚོགས་ནང་སྐྱིད་སྡུག་ཚོགས་པ་ཁག་གི་ངོ་བོ་དང་དམིགས་ཡུལ། ལས་དོན་བྱེད་ཕྱོགས་ཀྱི་སྐོར་ལ་བཞུགས་སྒར་རྡ་རམ་ས་ལ་ཚ་བ་སྐྱིད་སྡུག་ཚོགས་པ་གི་ཚོགས་གཙོ་མཁན་པོ་པད་མ་ཆོས་འཕེལ་ལགས་དང་གླེང་མོལ་བྱེད་ཀྱི་ཡིན། མཁན་པོ་པད་མ་ཆོས་འཕེལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ལས་རིམ་ནང་ཕེབས་པ་ལ་ནི་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་ཡང་ཐོག་མ་ད་མདོ་ཁམས་ཚ་བ་སྐྱིད་སྡུག་ཚོགས་པ་དེ་ནི་ཕྱི་ལོ་2001 ཕྱི་ཟླ་9་པ་གི་ཚེས་2་ཉིན་མང་གཙོ་དུས་དྲན་དང་སྟབས་བསྟུན་ནས་བཞུགས་སྒར་རྡ་རམ་ས་ལ་ཡོད་པའི་ཚ་བའི་ཁོངས་གཏོགས་མཛོ་སྒང་ཁུལ་རེད། ཨ་ནི་དཔའ་ཤོད་ཁུལ། ཚ་བ་རོང་ཁུལ། རྫ་ཡུལ། སྤོ་མདའ་སོགས། ཨ་ནི་དོན་སྙིང་ད་ཚ་བའི་ཁོངས་སུ་གཏོགས་པའི་གི་སེར་སྐྱ་ཕོ་མོ་རྣམས་མཉམ་འཛོམས་ཀྱི་སྐབས་སུ་སྐུ་མགྲོན་གཙོ་བོ་སྐུ་སྒེར་དྲུང་ཆེ་རྣམ་པའི་ཚང་བློ་བཟང་ཞིང་པ་མཆོག་གཙོས་སྐུ་མགྲོན་ཁག་གདན་ཞུས་ཀྱིས། ཨ་ནི་ཕན་ཚུན་བདེ་སྡུག་གི་གནས་སྟངས་བཀའ་མོལ་བྱུང་སྐབས། ཚ་བའི་ཁོངས་གཏོགས་རྣམས་ཀྱང་ལུང་ཚན་སྤྱི་མཚུངས་ལྟར་སྐྱིད་སྡུག་འཛུགས་རྒྱུ་ལ་ཨ་ནི་ཚང་མ་མོས་མཐུན་ཡོད་པ་ཇི་བཞིན་གྱིས། ཨ་ནི་སྐྱིད་སྡུག་གསར་འཛུགས་གནང་བ་ཞིག་ཡིན་པའི་སྐོར་ལ་ཨ་ནི་དྲ་རྒྱ་ཐོག་གནས་ཚུལ་དེ་འདྲ་ཞིག་བཀོད་འདུག་ཨ་རི། དེ་རིང་ད་ཅིག་བཅར་འདྲི་ཞུ་ཡ་གཙོ་བོ་དེ་མཁན་པོ་པད་མ་ཆོས་འཕེལ་ལགས། ལུང་ཚན་གྱི་སྐྱིད་སྡུག་ཚོགས་པ་དེ་འདྲ་ཅིག་དགོས་ཡ་ག་རེ་བྱས་ནས་དགོས་ཀྱི་ཡོད་རེད། ཨ་ནི་དེ་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད། དེ་སྔོན་ལ་ངོ་སྤྲོད་མདོ་ཙམ་ཅིག་གནང་དང་། ལགས་སོ། ད་སྤྱིར་བཏང་གི་ད་ང་ཚོ་གི་ལུང་ཚན་ད་ཞེ་དྲག་ཅིག་མ། ཞེ་དྲག་ཅིག་ནི་མ་ཨ་ནི་གི་སྐྱིད་སྡུག་ཚོགས་པ་ཁག་མང་པོ་ཅིག་ཡོད་དེ་རེད། དེ་ཡིན་དུས་ག་ལ་དེ་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་ག་འདྲ་ཆགས་དགོས་ལབ་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་དགོངས་དང་མ་འགལ་བ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བོད་གཞུང་གི་ཨ་ནི་ད་རྩ་ཁྲིམས་དང་མ་འགལ་བ། ད་ག་ནང་བཞིན་གྱི་ཨ་ནི་ཆོལ་ཁ་ཨ་ནི་ཆོས་ལུགས་ཀྱི་ཨ་ནི་འཐེན་འཁྱེར་ད་ཅིག་མེད་པའི་ཐོག་ནས་ཨ་ནི་ཅིག་ཚོགས་པ་ལུང་ཚན་ཨ་ནི་ཁོ་རང་གི་ཨ་ནི་ཅིག་མི་མང་ལ་ཨ་ནི་ཅིག་བདེ་སྡུག་ལབ་ན་མི་འདུག་ཨ་ནི་དཀའ་ངལ་སེལ་ཆེད་དུ་ཨ་ནི་ཅིག་སློབ་སྦྱོང་ལ་ཨ་ནི་བྱེད་མཁན་ལ་མཐུན་རྐྱེན་སྐྲུན་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་དངོས་ཡོད་ཀྱི་ད་ཅིག་དཀའ་ངལ་ཡོད་པའི་ཨ་ནི་ཉམ་ཐག་རིགས་ལ་ཨ་ནི་ཅིག་ཕན་ཚུན་རོགས་རམ་བྱེད་ཡ་དང་། ཨ་ནི་ལུང་ཚན་ཕན་ཚུན་ཨ་ནི་ཅིག་ངོ་ཤེས་པ་དང་། ཨ་ནི་སྤྱི་ཕན་སྤྱི་སྒྲུབ་བྱེད་ཡ་གི་དེ་འདྲ་གི་ཨ་ནི་ངོ་བོ་ཐོག་ལ་ཨ་ནི་ད་ཅིག་སྐྱིད་སྡུག་ཚོགས་པ་དེ་ཨ་ནི་བཙུགས་པའི་དམིགས་ཡུལ་འདྲ་བོ་གཙོ་བོ་ད་དེ་འདྲ་རེད་དྲན་འདུག་ལགས། ལགས་སོ། ད་ད་ལྟ་ཅིག་ཁྱེད་རྣམ་པ་གི་ཚོགས་པ་དེ་བཙུགས་ནས་ཕལ་ཆེར་ལོ་10་མ་ཟིན་ཙམ་དེ་འདྲ་ཆགས་འགྲོ་གི་ཡོད་ས་རེད། བཅུ་གྲངས་ཙམ་ཆགས་འགྲོ་གི་འདུག་ཨ་ནི་ད་ནི་ལོ་འདས་པའི་གི་ད་ལོ་ལྔ་དྲུག་ཙམ་རེད། ཨ་ནི་ད་ཅིག་འདས་པའི་གི་དུས་ཡུན་ནང་ལོགས་ལ་སྐྱིད་སྡུག་ཚོགས་པ་གི་ད་ཅིག་ལས་དོན་གཟེངས་སུ་ཐོན་པ་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་སྤེལ་ཡོད་མེད་ཁྱོད་རང་ཚོ་ངོས་འཛིན་བྱེད་ཀྱི་ཡོད་ན། ད་སྤྱིར་བཏང་ནས་ད་ང་ཚོ་སྐྱིད་སྡུག་ཚ་བ་གི་སྐྱིད་སྡུག་ཚོགས་པ་ད་2001་ནས་བཙུགས་ནས་ད་བར་དུ་ད་ད་རེས་སྐབས་བདུན་པ་འདྲ་བོ་ཆགས་བསྡད་ཀྱི་རེད། དེ་ནི་ག་ལ་ད་སྐབས་དང་པོ་ནས་བཟུང་ནས་ད་ཅིག་ཚོགས་མི་ཚོས་ཀྱི་ད་ཅིག་ཁོ་རང་སྐྱིད་སྡུག་གི་ངོ་བོ་དང་མཐུན་པ་བྱས་ནས་ཕྱག་ལས་ད་ཅིག་གང་ལ་གང་འཚམ་ཅིག་གནང་ཡོད་རེད། དམིགས་བསལ་གྱི་ད་ང་ཚོ་ཅིག་སྐབས་ད་དྲུག་པ་ལྔ་པའི་སྐོར་ལ་ད་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་དེ་འདྲ་ཅིག་ཨ་ནི་བསྟར་འབུལ་ཞུ་ཐུབ་ཡོད་པ་རེད། ཨ་ནི་སྐབས་དྲུག་པར་བསམ་བཏང་བ་ཡིན་ན་ཡང་ད་ཅིག་ཚ་བ་སྐྱིད་སྡུག་གི་ངོས་ནས་ད་སློབ་གྲྭ་ཕྲུ་གུ་འགྲོ་མཁན་ཚོ་ལ་ཡང་ཅིག་སློབ་ཡོན་ཕྲན་བུ་ཅིག་ཕུལ་ཐུབ་ཡ་དེ་འདྲ་བྱུང་ཡོད་རེད་ལགས། ལགས་སོ། ད་ལྟ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་གསུང་དུས་ཨ་ནི་ཁྱེད་རྣམ་པ་གི་སྐབས་དེ་དུས་ད་བརྟན་བཞུགས་ཕུལ་ནས་ཕལ་ཆེར་ལོ་འགའ་ཤས་ཅིག་འགྲོ་གི་ཡོད་རེད། ཨ་ནི་བརྟན་བཞུགས་སྐབས་སུ་ཅིག་པེ་ཤག་འདོན་གི་ཡོད་རེད། ཨ་ནི་འདི་ཚགས་ཚུད་ལོས་ག་འདྲ་བྱུང་སོང་། མདོར་བསྡུས་ཙམ་ཅིག་གསུང་གི། ད་ཅིག་ཚ་བ་རོང་པ་གི་ཚབ་མཚོན་ནས་རེད་པས། རེད་ལགས། གཞིས་བྱེས་གཉིས་ཀྱི་ད་ཅིག་གི་ཨ་ནི་མཉམ་རུབ་ཐོག་ནས་ད་ཡང་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ད་དེ་འདྲ་ཅིག་ཕུལ་བ་བྱུང་ཡོད་རེད། ད་ཅིག་ཞལ་འདེབས་བསྡུ་རུབ་དེ་ད་གཙོ་བོ་དེ་ད་ཚ་བ་མི་མང་ཁོ་རང་ད་ཅིག་རྒྱ་གར་དང་འབྲུག་ཨ་ནི་རྒྱ་བལ་འབྲུག་གསུམ་དང་ད་ཕྱི་རྒྱལ་ཁག་ཚོ་ ཨ་ནི་མི་མང་ཁོ་རང་གིས་ད་མ་བསྐུལ་དང་བླངས་བྱས་ནས་ད་ཞལ་འདེབས་བསྡུ་རུབ་བྱས་ནས་དེ་འདྲ་བྱས་ནས་ཡར་ཕུལ་བཞག་པ་ཆགས་བསྡད་རེད་ལགས། ལགས་སོ། ད་སྤྱིར་བཏང་གི་ཁྱེད་ཀྱིས་ད་ལྟ་གསུངས་པ་ནང་བཞིན་ཅིག་རེད། ཨ་ནི་མི་མང་གི་བདེ་སྡུག་གི་ཆེད་དུ་ཁོ་ན་གིས་བཙུགས་པའི་གི་ཚོགས་པ་སྐྱིད་སྡུག་ཚོགས་པ་དེ་འདྲ་ཅིག་ཡིན་ན་ཡང་ད་ཡང་ཅིག་འགའ་ཤས་ཡང་ངོ་བོ་འགྱུར་གྱི་ཡོད་པའི་གི་རྣམ་པ་དེ་འདྲ་ཅིག་འདུག་ཁྱེད་རྣམ་པ་གི་སྐྱིད་སྡུག་ཚོགས་པ་དེ་གི་ཡང་ཅིག་ཆབ་སྲིད་ནང་ལོགས་ལ་ཡང་ངོ་བོ་གི་དེ་འདྲའི་ཐོག་ནས་འགྱུར་གྱི་ཡོད་ན། དཔེར་ན་འོས་མི་དེ་འདྲའི་མིང་བཏོན་ཡ་ལ་སོགས་པ་དང་ཡང་ཅིག་སྤྱི་བསྒྲགས་དེ་འདྲའི་སྤེལ་བ་ལ་སོགས་པ་ཅིག་སྤྱི་ཚོགས་བདེ་དོན་གི་ངོ་བོ་རང་ཐོག་ནས་མུ་མཐུད་གནས་ཀྱི་ཡོད་རེད། སྤྱིར་བཏང་གི་ད་སྐྱིད་སྡུག་ཚོགས་པ་ཟེར་བ་དེ་གཅིག་གི་ཨ་ནི་ད་ཀྱི་ལུང་ཚན་དེ་གི་མི་མང་གི་བདེ་སྡུག་གི་ཆེད་དུ་ད་ཀྱི་ཚོགས་པ་དེ་ཨ་ནི་བཙུགས་པ་ཡིན་དུས་ག་ལ། ཨ་ནི་བོད་ཀྱི་ཨ་ནི་གཅིག་གི་ད་ཀྱི་ང་ཚོ་གི་ཚོགས་པ་ཨ་ནི་ཅིག་གཞུང་གི་ད་ཅིག་ཆིག་སྒྲིལ་ལ་གནོད་འགྲོ་བའི་དེ་འདྲ་དམིགས་བསལ་གང་ཡང་ཡོད་མ་རེད། ཨ་ནི་ངོ་དེ་ཡིན་པ་ཡིན་ན་ཡང་ངོ་ཅིག་ཆབ་སྲིད་དང་ཨ་ནི་ཅིག་མ་ད་ཅིག་གང་ལ་ཅིག་དེ་ཁོང་ལ་ཅིག་ལག་པ་འཆང་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཅིག་འོས་མི་གི་ཨ་ནི་ཐོག་ལ་ད་ཅིག་དེ་ཐོག་ལ་ཅིག་ཨ་ནི་འོས་མི་ཐོག་ལ་ད་ཅིག་ངོ་ཚོགས་པ་སྐྱིད་སྡུག་ཞེ་དྲག་པ་ཅིག་གི་ད་ཅིག་བཀའ་སྤྱི་གཉིས་ཀྱི་ད་འོས་མི་ཐོག་ལ་ད་ངོ་དེ་འདྲ་གི་ཐོག་ལ་ཨ་ནི་ཅིག་ལས་ཀ་འདྲ་བོ་ཕྱག་ལས་གནང་ནས་ད་ཐོག་མའི་གི་དམིགས་ཡུལ་དང་མ་མཐུན་པའི་ཐོག་ནས་ཨ་ནི་དེ་འདྲ་ལས་ཀ་བྱས་པ་ཡིན་ན་ཨ་ནི་ངོ་ཆིག་སྒྲིལ་ལ་གནོད་མ་སྲིད་པ་གང་ཡང་མ་རེད་ཟེར་དྲན་གྱི་འདུག་ལགས་སོ། ད་ད་ལྟ་ཅིག་སྤྱིར་བཏང་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་ཚ་བ་སྐྱིད་སྡུག་ཟེར་ཡོང་དུས་ད་དེ་ནང་ལོགས་ལ་ས་ཁུལ་མཛོ་སྒང་དང་དཔའ་ཤོད་ཚ་བ་རོང་རེད། ཨ་ནི་རྫ་ཡུལ་སྤོ་མདའ་དེ་ཚོ་ཅིག་ཚུད་འགྲོ་གི་ཡོད་རེད། དེ་བྱེད་དུས་ཚ་བ་སྐྱིད་སྡུག་གི་ཡང་ཅིག་སྐྱིད་སྡུག་དེ་ལ་ཚུད་པའི་གི་མི་དེ་ཚོ་ས་ཁུལ་དེ་ནས་ནི་ཡིན་དགོས་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཡང་ཅིག་ས་མཚམས་འདྲ་པོ་མ་སོང་འདྲ་པོ་ཅིག་དབྱེ་ཡོང་དུས་དེ་གི་རང་བཞིན་མེད་པའི་ཡང་ཆིག་སྒྲིལ་ལ་དོ་ཕོག་ཐེབས་ཡ་གི་གནས་སྟངས་དེ་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ཡོད་མ་རེད། ད་སྤྱིར་བཏང་གི་ཆ་ནས་ད་ཅིག་ང་ཚོ་གི་དམིགས་ཡུལ་ཟེར་ཡོང་དུས་ག་ལ་ད་ཅིག་ལུང་ཚན་ནང་ལོགས་ལ་ཁོ་རང་ཅིག་ད་ཨའི་ཌེན་ཊི་ཀཱཌ་ལབ་དགོས་རེད་བ། ལག་འཁྱེར་བཟོ་ཡ་དེ་འདྲ་གི་ཡོང་གི་ཡོད་རེད། དེ་འདི་ག་ལ་དེ་འདྲ་བཟོ་ཡ་དེ་ཡང་གཙོ་བོ་ད་ཅིག་ཁོ་རང་ལུང་ཚན་ཁོ་རང་དཔེར་ན་ཚ་བ་ནང་ལོགས་ཡིན་ན་ཡང་ཚ་བ་མི་འབོར་ག་ཚོད་འདུག་མི་འབོར་ཞིབ་བཤེར་བྱེད་ཡ་དང་། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ཅིག་ནང་ལོགས་ལ་ཕན་ཚུན་གཅིག་གཅིག་ངོ་ཤེས་པ་དང་། ཨ་ནི་ངོ་ཤེས་པ་ཙམ་མ་ཡིན་པ་ཨ་ནི་ཅིག་ཕན་ཚུན་གཅིག་གཅིག་ཕན་གཅིག་གྲོགས་བྱེད་ཡ་ལ་སོགས་པ་དེ་འདྲ་གི་དམིགས་ཡུལ་གཙོ་བོ་ཟིན་ནས་ད་ཅིག་བྱེད་འོང་དུས་ག་ལ། ཨ་ནི་ཅིག་ས་མཚམས་ཀྱི་ཕར་བརྒལ་འགྲོ་ཡ་གི་ད་ཅིག་ཆོལ་ཁ་གི་འཐེན་འཁྱེར་ལ་སོགས་པ་དེ་འདྲ་ཕལ་ཆེར་ལེན་མདོག་ཁ་པོ་མ་རེད་དྲན། ཅིག་སྐྱིད་སྡུག་ཟེར་ཡ་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཅིག་རྡོ་རྗེ་གླིང་དུ་དེ་འདྲའི་བྱུང་པ་འདྲ་པོ་ཅིག་རེད་ཤག་སྐབས་དེ་དུས་ཡང་ཅིག་ལུང་ཚན་གི་དེ་འདྲའི་རེད་མི་འདུག་དེ་བྱེད་དུས་ཡང་ཅིག་ཁྱེད་ཀྱི་ད་ཅིག་ད་ལྟ་མཁྱེན་རྟོགས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཅིག་སྐྱིད་སྡུག་ཚོགས་པ་ཁག་གི་མདོ་དབུས་ཁམས་གསུམ་ལ་ཁྱབ་བསྡད་པའི་གི་དེ་འདྲའི་གི་སྐྱིད་སྡུག་ཚོགས་པ་ཡོང་ཐུབ་ཀྱི་ཡོད་རེད་ཡོང་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་གི་ད་ཅིག་དཔེར་ན་མདོ་སྟོད་ལ་བསམ་བཏང་བས་ན་ཨ་ནི་མདོ་སྟོད་ཆུ་བཞི་སྒང་དྲུག་ཁོ་རང་གི་མངའ་ཁོངས་ལ་ཨ་ནི་སྐྱིད་སྡུག་ད་ཚོགས་པ་ཁག་17་ཙམ་ཡོད་རེད། དེ་འདི་ག་ལ་ད་ཅིག་ནི་མདོ་དབུས་ཁམས་གསུམ་ལ་ཁྱབ་པའི་ནི་སྐྱིད་སྡུག་ཚོགས་པ་ཟེར་ན་ཅིག་སྤྱིར་བཏང་གི་ཡོང་མ་ཐུབ་པ་གང་ཡང་ཡོད་ཀྱི་མ་རེད་དེ། ཡིན་ན་ཡང་ད་ཅིག་ཁོ་རང་གི་ལུང་ཚན་ཁོ་རང་ཁོ་རང་ནང་ལ་ཡང་ད་སྐྱིད་སྡུག་ཚོགས་པ་བཙུགས་བཞག་པ་ཡིན་ན་ཨ་ནི་རང་ཁ་རང་གསོ་འདྲ་བོ་ཅིག་ཨ་ནི་ཆགས་འོང་དུས་ག་ལ། ནི་དེ་ཅིག་སྐྱིད་སྡུག་ཁོ་རང་གི་དམིགས་ཡུལ་དང་ཏག་ཏག་བསྡད་པ་ཡིན་ན་ནི་ཅིག་བཙན་བྱོལ་གྱི་ནི་ཅིག་ཡ་གཞུང་ལ་ཡ་ཅིག་ད་རོགས་ཕན་འདྲ་བོ་ལབ་དགོས་ར་འོ་དེ་འདྲ་ཆགས་བསྡད་ཀྱི་རེད། ལགས་སོ། ད་སྐྱིད་སྡུག་མེད་པ་ཡིན་ན་ཡང་ཅིག་དཀའ་ངལ་འདྲ་པོ་ཅིག་ག་རེ་འཕྲད་ཀྱི་ཡོད་ན། དཔེ་ཆ་བཞག་པ་ན་ད་ད་ལྟ་ཡང་ཅིག་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། སྐྱིད་སྡུག་གི་བདེ་དོན་གྱི་ཆེད་དུ་ལས་ཀ་བྱེད་དགོས་ཡོད་དེ། ཡང་ཅིག་མདོ་སྟོད་ཡིན་པ་ན་ད་ད་ལྟ་ཆུ་བཞི་སྒང་དྲུག་དེ་འདྲ་ཡོད་རེད། སྐབས་སྐབས་ལ་ཡང་སྐྱིད་སྡུག་དེ་ཚོ་གི་ལས་ཀ་དེ་ཚོ་ཉིས་ཟློས་ཆགས་ཀྱི་མེད་འགྲོ་བསམ་ས་གི་དེ་འདྲའི་ཡང་ཚོར་སྣང་ཡོང་གི་ཡོད་རེད། དེ་ཐོག་ལ་ཁྱེད་ཀྱི་གཟིགས་ཚུལ་ག་འདྲ་འདུག་ལགས་སོ། ད་སྐྱིད་སྡུག་མེད་པ་ཡིན་ན་ད་ཅིག་དཀའ་ངལ་ག་རེ་འཕྲད་ཀྱི་རེད་ལབ་པ་ཡིན་ན། སྤྱིར་བཏང་གི་ཆ་ནས་ད་ང་རང་ཚོ་ཅིག་སྐྱབས་མགོན་རིན་པོ་ཆེ་ཨ་ནི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་བཙན་བྱོལ་བོད་གཞུང་གི་བཀའ་དྲིན་ལ་བརྟེན་ནས་ད་ཅིག་ཚང་མ་ལ་ཅིག་དཀའ་ངལ་མེད་པ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ཡང་ད་ཅིག་སྐྱིད་སྡུག་ཁག་ཡོད་པ་ཡིན་ན་ངོ་ཅིག་ལག་པ་ཅིག་བཙན་བྱོལ་གཞུང་གི་ད་ལག་པ་མ་གནོན་ས་ད་དཀའ་ངལ་འཕྲད་བསྡད་པ་དེ་འདྲ་ལུང་ཚན་ནང་ལ་ཡོད་པ་ཡིན་ན། ཨ་ནི་ལུང་ཚན་ནང་ཁོ་རང་གི་ཡང་སྐྱིད་སྡུག་ཚོགས་པ་དེ་གི་ཕར་དཀའ་ངལ་སེལ་ཐུབ་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ཅིག་དེ་ལ་ཨ་ནི་དགེ་མཚན་འདྲ་བོ་ཅིག་ཡོད་བསྡད་པ་ཅིག་རེད། ལགས་སོ། དཔེར་ན་ཡང་ཅིག་2013་ལོ་ལ་ད་ལྟ་རྒྱ་གར་སྦེ་ལ་ཀོ་པི་ལ་གསར་འབྱོར་སྐྱིད་སྡུག་ཚོགས་པ་ཟེར་ཡ་དེ་འདྲ་ཅིག་བཙུགས་གནང་འདུག་གསར་འབྱོར་སྐྱིད་སྡུག་ཚོགས་པ་དེ་གི་ཡང་ཅིག་དམིགས་ཡུལ་དང་རྩ་དོན་འདྲ་པོ་འགའ་ཤས་ཅིག་ལ་དཔེ་ཆ་བཞག་པ་ན་ད་ཁོ་རང་ཚོ་གི་ཅིག་གཙོ་དོན་དེ་འདྲ་འདྲ་པོ་ཅིག་གསུང་གི་འདུག་དཔེར་ན་སྐྱིད་སྡུག་ཚོགས་པ་འདི་གི་གཞི་རྩ་ཡི་རྩ་དོན་གཅིག་ནི་ཨ་ནི་བོད་མི་ཡོངས་ཀྱི་བླ་ན་མེད་པའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་ཁོ་ན་ཡིན་པའི་གི་ཚོགས་མི་གཅིག་གིས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་འགལ་བའི་གི་རིགས་གཏན་ནས་བྱེད་མི་ཆོག་ཟེར་ཡ་དང་། ཡང་ཅིག་ཨ་ནི་ཚོགས་པ་སྐྱིད་ སྡུག་འདི་གི་དུས་ནམ་ཡང་སྲིད་དོན་ཤོག་ཁག་གང་རུང་གི་རྗེས་འབྲང་བྱས་པ་དང་ཆབ་སྲིད་ཀྱི་ལངས་ཕྱོགས་བཟུང་ནས་ཕྱོགས་སུ་ལྷུང་བའི་གི་བྱ་འགུལ་རིགས་སྤེལ་གྱི་མིན་ཟེར་དེ་འདྲའི་ལ་སོགས་པ་གི་ཡང་ཅིག་རྩ་བའི་རྩ་དོན་དེ་འདྲ་ཡོད་རེད། དམིགས་ཡུལ། ཨ་ནི་ད་ལྟ་ཅིག་ཚ་བ་སྐྱིད་སྡུག་ལ་ཆ་བཞག་པ་ཡིན་ན་ཅིག་མི་ཆོག་པ་ཡ་འདྲ་པོ་དང་ག་རེ་ག་རེ་ཡོད་ན། ད་སྤྱི་བཏང་གི་ད་ཚ་བ་སྐྱིད་སྡུག་དེ་ཨ་ནི་སྐྱིད་སྡུག་གཞན་པ་ལུང་ཚན་གཞན་པ་གི་སྐྱིད་སྡུག་དང་གཅིག་མཚུངས་འདྲ་པོ་ཆགས་བསྡད་རེད། དེ་འདི་ག་ལ་ད་དམིགས་ཡུལ་འདྲ་པོ་དེ་ཅིག་ད་དེ་ཆགས་བསྡད་རེད། གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་གཙོ་བོ་དེ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་དགོངས་དང་མ་འགལ་བ། ཨ་ནི་གཉིས་པ་དེ་ནི་ཅིག་བཙན་བྱོལ་བོད་གཞུང་གི་ཨ་ནི་སྒྲིག་གཞི་དང་མ་འགལ་བ། གསུམ་པ་དེ་ཆོལ་ཁ་དང་ཆོས་ལུགས་ཀྱི་ཨ་ནི་ཕྱོགས་འཐེན་གང་ཡང་མེད་པའི་ཐོག་ནས་ཨ་ནི་སོ་སོ་ལུང་ཚན་ནང་ལོགས་ལ་ཡང་ཨ་ནི་ཅིག་གི་ཨ་ནི་ལས་ཀ་དེ་ཚོ་ཚགས་ཚུད་པོ་བྱེད་ཡ་དེ་རེད། ལགས་སོ། ད་ཁྱེད་ཀྱིས་གོང་ལ་ཅིག་གསུངས་ཏེ་བཙན་བྱོལ་སྤྱི་ཚོགས་ཡི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ཡང་ཅིག་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཆེ་ཁག་དཔེར་ན་མདོ་དབུས་ཁམས་གསུམ་ལ་ཁྱབ་ཐུབ་ནས་ད་ལྟ་ཅིག་བུད་མེད་ལྷན་ཚོགས་ཡོད་རེད། གཞོན་ནུ་ཡོད་རེད། བོད་རྒྱལ་ཡོངས་ལྷན་ཚོགས་ཟེར་ཡ་འདྲ་པོ་ལ་སོགས་པ་གི་ཁོང་རྣམ་པ་ཚོ་གི་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་མ་ཐུབ་པའི་གི་སྙོབ་མ་ཐུབ་པའི་ས་ག་ནི་ད་ལྟ་སྐྱིད་སྡུག་ཚོགས་པ་ཁག་གི་སྙོབ་གི་ཡོད་རེད་གསུང་གི་འདུག་དེ་བྱེད་དུས་སྙོབ་མ་ཐུབ་པའི་ས་ཆ་ག་རེ་ག་རེ་འདྲ་པོ་ཆགས་བསྡད་ཡོད་རེད། དེ་ཚོ་མདོ་ཙམ་ཅིག་གསུངས་དང་། ད་སྤྱི་བཏང་གི་ད་ཅིག་བཙན་བྱོལ་གཞུང་གིས་གནང་མ་ཐུབ་པ་ད་ཅིག་དེ་རེད་ཟེར་ནས་དམིགས་བསལ་ཅིག་ཡོད་མ་རེད། དེ་ཡིན་ན་ཡང་ད་ངོ་ཅིག་ལུང་ཚན་ཁག་སོ་སོ་ལ་ཡང་ད་ཅིག་ངོ་ཅིག་དཔེར་ན་ཅིག་མི་ཉམ་ཐག་སྐྱོ་པོ་ལ་སོགས་པ་དང་ཨ་ནི་ཅིག་སློབ་གྲྭ་འགྲོ་བཞིན་པའི་གི་ཨ་ནི་སློབ་མ་ཨ་ནི་ཅིག་སློབ་ཡོན་ཐོག་ལ་ཡང་ཅིག་ཨ་ནི་ཅིག་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡོང་གི་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གློ་བུར་དུ་ད་ཅིག་འདས་གྲོངས་བྱུང་ཡ་ལ་སོགས་པ་དང་དེ་འདྲ་ཅིག་མང་པོ་ཅིག་ད་ངོ་ཅིག་གནང་མ་ཐུབ་པ་དེ་ཡོང་སྲིད་པ་འདྲ་པོ་རེད། ལགས་སོ་ལགས་སོ། ཨ་ནི་ད་ད་ལྟ་ཅིག་སྐར་ཆ་50་ཙམ་ཞིག་མི་འདུག་ཨ་ནི་སྐར་ཆ་50་དེ་ནང་ལོགས་ལ་ད་འབྱུང་འགྱུར་ཅིག་ཚ་བ་སྐྱིད་སྡུག་གི་རེད། ལས་དོན་བྱེད་ཕྱོགས་གཙོ་བོ་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་ལ་དམིགས་ཡུལ་ཡིན་ན། ལགས་སོ། ད་ང་ཚོ་ཅིག་ད་དེ་རིང་སྐབས་བདུན་པ་ཆགས་བསྡད་ཀྱི་རེད། ཚ་བ་སྐྱིད་སྡུག་དེ། དེ་འདི་ག་ལ་ད་སྔ་མ་གི་སྐྱིད་སྡུག་ཁོ་རང་གི་དམིགས་ཡུལ་གཞི་བཟུང་བྱས་ནས་ཨ་ནི་ཅིག་གོང་དུ་ཞུས་པ་ནང་བཞིན་རེད། ད་ཅིག་བཙན་བྱོལ་གཞུང་གི་ཨ་ནི་ད་ཅིག་སྒྲིག་གཞི་ལ་འགལ་བ་གང་ཡང་མེད་པའི་ཐོག་ནས་ཨ་ནི་ང་རང་ཚོ་ལུང་ཚན་ནང་ལོགས་ལ་ཨ་ནི་ཅིག་ཨ་ནི་སློབ་གྲྭ་འགྲོ་བཞིན་པ་ཨ་ནི་སློབ་མ་དེ་ཚོ་ལ་ང་ཚོ་གི་སློབ་ཡོན་ཐོག་ལ་ཨ་ནི་མཐུན་རྐྱེན་བསྐྲུན་ཡ་ག་རེ་འདུག་ཨ་ནི་ཉམ་ཐག་དེ་ཚོ་ལ་ཨ་ནི་ཅིག་ཁ་ཡ་ལག་ཡ་གི་ཨ་ནི་ཅིག་གི་ཕན་ཡ་གི་ལས་ཀ་བྱེད་ཡ་ག་རེ་འདུག་ཨ་ནི་ཅིག་ཚ་བ་ནང་ལོགས་ལ་ཡ་ཨ་ནི་ཕན་ཚུན་གཅིག་གཅིག་ངོ་ཤེས་པ་བཟོས་ནས་ཨ་ནི་ཅིག་རྡོག་རྩ་མཐུན་སྒྲིལ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ང་ཚོ་གི་དེ་འདྲ་གི་ཡང་འབད་བརྩོན་ཞུ་གི་རེད་ལགས། ལགས་སོ། ཐུགས་རྗེ་ཆེ། བཞུགས་སྒར་རྡ་རམ་ས་ནས་ཨ་ནི་ཚ་བ་སྐྱིད་སྡུག་ཚོགས་པའི་གི་ཚོགས་གཙོ་མཁན་པོ་པད་མ་ཆོས་འཕེལ་ལགས་ཨ་ནི་དེ་རིང་བཅར་འདྲི་གནང་ཡ་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་ལགས། ལགས་སོ། ཐུགས་རྗེ་ཆེ། ཨ་ནི་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཡང་ནི་ཐུགས་རྗེ་ཆེ་ཞུ་གི་ཡིན། མཁན་པོ་པད་མ་ཆོས་འཕེལ་ལགས་དང་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་རྣམ་པ་གཉིས་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་བོད་ནང་གི་གཞས་པ་བདེ་སྐྱིད་ཚེ་རིང་ལགས་ཀྱིས་བཏང་གནང་པའི་ལང་ཚོའི་རྦབ་ཆུ་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་གྲུབ་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། སྔོ་ཞིང་སངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་མཐོ་ཞིང་བརྗིད་པའི་ལྷུན་པོ། ཨེ་མ་དེ་ལས་ཀྱང་ཉམས་དགའ་བ་ནི་ལི་ཤོད་ཀྱི་གྲང་མོ་ཟ་འོ་ན་ཆུན་ཆུན་དུ་འབབ་པའི་རྦབ་ཆུ་རེད། དུ་དང་འབབ་བ་ལམ་ཆེན་དཀར་ཞིང་དྲི་མ་མེད་ལ་འོད་ཀྱི་ཐོག་ལས་ནི་མ་བཞུར་སྒྲོན་དང་ནེ་ཙོ་སྒྲོན་དང་ས་འོག་གི་རི་མོ་ཨང་བཞི་རེ་མྱོང་དང་ཁྱི་ཡི་ཞབས་སྒྲ་ས་ཞིང་སྙིང་རྗེ་ལྡན་ལ་ལང་ཚོ་ལ་ཡོང་ན་དྲི་ཟའི་ལ་ཚངས་པའི་དབྱངས་ཅན་ངག་ཁ་ཞོ་དང་བཅས། འདི་ནི་རང་བཞིན་གྱི་འབབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། ལྗིད་ཀྱང་རྔམ་པའི་ཉམས། འགྱུར་བ་མེད་པའི་ཉམས། ཞུམ་པ་མེད་པའི་དཔའ། དར་ཞིང་རྒྱས་པའི་ལུས། རྩི་ཞིང་འཕྱུར་བའི་ལྗིད། སྙན་ཞིང་འཇེབས་པའི་གླུ། འདི་ནི་བོད་གངས་ཅན་གཞོན་ནུ་རྣམས་ཀྱི་ལང་ཚོ་འབབ་ཆུ་ཡིན། འདི་ནི་དུས་རབས་20་ལོ་རབས་80་བོད་རིགས་གཞོན་ནུ་རྣམས་ཀྱི་གསར་གཏོད་ཀྱི་ཉམས་དང་འཐབ་རྩོད་ཀྱི་ཉམས་ཀྱི་ལང་ཚོའི་གླུ་སྒྲ། ཀྱེ་ཀྱེ་ཀྱེ་རྦབ་ཆུ་ཡི་ལང་ཚོ་ཡ། ལང་ཚོ་ཡི་རྦབ་ཆུ། ཁྱེད་ལ་འགྱུར་བ་མེད་པའི་སྙིང་སྟོབས། ཞུམ་པ་མེད་པའི་སྤོབས་པ། ཉམས་པ་མེད་པའི་གཟི་ཤུགས། འཛིན་མཐའ་མེད་པའི་སྟོབས་ཤུགས། འདི་ལྟ་བུ་ཁྱོད་ཇི་ལྟར་བརྗིད་པ་ཡིན། རེད་ལགས། སྐྱིད་བསམ་ཁ་ནས་འབབ་པའི་ཆར་ཆུ། ཡ་བསམ་ས་ནས་རྡོལ་བའི་ཆུ་མོ། སྟོང་བསམ་སྲིད་དང་སྲིད་པའི་ཡོངས་ཀྱི། དྲན་བསམ་གངས་དང་ཁ་བའི་ཡོངས་ཀྱི་ཡིན་ཡང་། གངས་ཆུ། རྫ་ཆུ། གཡའ་ཆུ། ནགས་ཆུ། ན་ཆུ། རི་ཆུ། ལུང་ཆུ། ཕུ་ཆུ། མདའ་ཆུ། མདོར་ན་བཀྲ་ཤིས་ཕུ་ཆུ། དགེ་ལེགས་འབྱུང་བའི་ཆུ། དོན་གྲུབ་པའི་ཆུ། ཡན་ལག་བརྒྱད་ལྡན་གྱི་ཆུ། ཕུན་སུམ་ཚོགས་པའི་ཆུ་དེ། ཆུ་མཁྱེན་མི་བསྐྱོད་རྒྱ་དང་ཆུ། ཆུ་ནང་མི་བསྐྱོད་ཁྲི་མ་འབབ། ཆུ་ནི་མཐུན་སྒྲིལ་ཆུ་ཞིག་ཡིན་པས་ཡོངས་སུ་གྲགས་ལས་འབབ་པ་པོ། ཆུ་ནི་ཡོངས་འདུ་ཆུ་ཞིག་ཡིན་པས་སྔ་དྲོ་ཆུ་ཡོངས་ལས་འཁྱོངས་པ་པོ། ཆུ་ལ་ས་ཞིང་གི་ཕྱི་ན་འདུ་བའི་སྤོབས་པ་དང་ལྡན་པའི་ཆུ་ཀྱི་བློ་རྒྱ་ཆེ་ཞིང་ལུས་སྟོབས་དར་ལ་གཟི་ཤུགས་ཆེ། ཆུ་ཀྱི་ཁེངས་པ་སྤོ་ཞིང་འབྲས་བུ་དྲི་མ་མེད་པའི་ཆུ་ཀྱི་གཞི་རྒྱུན་རང་ལ་འབབ་ཀྱིན་གྲགས། ཆུ་ལ་རྙོག་མ་དོ་ཞིང་རྙོག་གི་གཞི་བོ་ནུས་པ་དང་ལྡན་པའི་ཆུ་ཀྱི་ལུས་སེམས་གཏོང་ལ་ལང་ཚོའི་དཔལ་ཡོན་གྱི་རྦབ་ཆུ་ཡ། ཆུ་ནི་ལོ་རྒྱུས་ཀྱི་དཔང་པོ་དང་མ་འོངས་པའི་ལམ་འབྲས་རེད། ཁྱེད་ཀྱི་དྲི་མ་འདྲ་བོ་ཆུ་ཐིགས་རེ་རེའི་ནང་དུ། གངས་ཀྱི་བུ་ཕྲུག་འཕེལ་འགྲོ་འཁོར་ཡོད་ལ། ཁྱེད་ཀྱི་སེམས་མ་དམའ་བོ་དུམ་གྲིང་རེ་རེའི་ནང་དུ། སུ་དེ་ཁ་བའི་ལྗོངས་ཀྱི་དར་གྱི་འདུག་ཁྱེད་མེད་ན་སྒྲ་སྒྲོག་པ་ར་སྤྲོད་ལ་ང་ཅི་ད་འདུག་ཁྱེད་མེད་ན་བཟོ་རོགས་པ་ཆེ་སྤྲོད་ལ་ནོ་ཅི་ད་འདུག་ཁྱེད་མེད་ན། གསོ་རོགས་སྦྱོང་པ་ཇིག་མ་ཐོག་ལ་ཚིག་མི་མེ་ཏོག་དང་ནོར་འབྲི་བོ་སྨན་མི་སྲིད་སྐད་བཤད་ན། ཁྱེད་ཀྱི་ཆེ་ཤེས་དང་འདྲ་བོ་སེམས་ལ་ལོ་རྒྱུས་ཀྱི་རྨ་ཁ་དང་དམག་འཁྲུག་གི་གནས་མྱོང་དབང་ལྡན་གྱི་ཆམ་པ་སྙོང་ཉིད་ཀྱི་བརྡ་འཕྲིན་སོགས་ཁྱེད་ཀྱང་སེམས་ཡིན་ན་ཡང་ཁྱེད་ལ་ལང་ཚོ་གི་ང་རྒྱལ་དང་སྐྱེ་སྟོབས་ཀྱི་དཔའ་དང་ལྡན་པའི་རྒན་ས་ཁྱེད་དག་གི།